ཚེ་རིང་ལགས། ང་གཉིས་ཀྱིས་དེ་རིང་དགོང་མོ་ཁ་ལག་ག་རེ་བཟོ་གི་ཡིན། དེ་རིང་མོག་མོག་ཅིག་བཟོས་ན་གང་འདྲ་འདུག། མོག་མོག་བཟོ་ཐུབ་ན་ཡག་པོ་ཡོད་རེད། ངས་ནི་བཟོ་ཤེས་ཀྱི་མེད། ཁྱེད་རང་གིས་བཟོ་ཤེས་ན་ངས་རོགས་པ་བྱེད་ཆོག། མོག་མོག་བཟོ་ཐུབ་ན་དཔེ་ཡག་པོ་ཡོད་རེད། ཞིམ་པོ་དཔེ་ཡོད་རེད། ངས་མོག་མོག་བཟོ་ཤེས་ཀྱི་ཡོད། ཡིན་ན་ཡང་མི་གཞན་པ་ནང་བཞིན་མགྱོགས་པོ་བཟོ་ཐུབ་ཀྱི་མེད། འགྲིག་ས་རེད་པས། འདི་སེམས་ཁྲལ་དགོས་མ་རེད། ང་ཚོ་དེ་རིང་གུང་སེང་རེད་བ། དུས་ཚོད་མང་ཐག་ཆོད་ཡོད་རེད། ང་ལ་ཡང་མོག་མོག་བཟོ་སྟངས་བསླབ་ཨ། ཡ་ཡ། ངས་མོག་མོག་བཟོ་དགོས་རེད། ཡང་ན་ཁྱེད་རང་ལ་མོག་མོག་བཟོ་སྟངས་བསླབ་དགོས་རེད། ཁྱེད་རང་གིས་ང་ལ་དུས་ཚོད་ཁ་ཁ་སྟོན་དགོས་མ་རེད། ཁྱེད་རང་བཟོ་གི་བཟོ་གི་ལ་ངས་སྦྱང་ཆོག། ངས་ནོར་སོང་ན་ང་ལ་ལབ་ན་འགྲིག་ས་རེད། ཡ་ཡ། འགྲིག་གི་རེད། ཤ་མོག་མོག་བཟོ་གི་ཡིན། ཡང་ན་ཤ་མེད་མོག་མོག་བཟོ་གི་ཡིན། ཁྱེད་རང་གིས་ཤ་ཟ་གི་ཡོད་པ། ང་ཚོས་ཤ་མོག་མོག་བཟོ་དགོས། ཞིམ་པོ་ཡོད་རེད། མ་རེད། ཤ་མེད་མོག་མོག་བཟོ་ན། དེ་རིང་གོང་ས་མཆོག་གི་འཁྲུངས་སྐར་རེད་བ། ཁོང་གི་འཁྲུངས་སྐར་ལ་ཤ་མ་ཟ་ན་ཡག་ས་རེད། མ་རེད་པས། རེད་རེད། ཁོང་གི་འཁྲུངས་སྐར་ལ་མ་ཟ་ན་ཡག་ག་ཡོད་རེད། ཤ་མེད་མོག་མོག་བཟོ་ཡ་ལ་ཚལ་ཡོད་བ། ངས་ཚོང་ཁང་ནས་ཕྱུ་ར་ཉོས་ནས་ཡོང་དགོས། དེ་ནས་ཚལ་དང་ཕྱུ་ར་མཉམ་དུ་བསྲེས་ནས་ཤ་མེད་མོག་མོག་བཟོ་ན་ཡག་ས་མ་རེད་པས། ཡ་ཡ། ཚྭ་ཡང་དགོས་ས་རེད། ཚྭ་རྫོགས་གྲབས་འདུག། དེའི་བར་དུ་ངས་ཚལ་ཚང་མ་གཏུབ་ནས་ཙབ་ཙབ་བཟོ་དགོས། ཁྱེད་རང་སླེབས་པའི་སྐབས་སུ་གྲོ་བརྫི་ཡ་དང་མོག་ཙབ་ཚང་མ་གྲ་སྒྲིག་བྱེད་ཡོང་། མོག་མོག་བཟོ་ཆོག་ཆོག་བཟོས་ཡོང་། ཏག་ཏག་རེད། དེ་འདྲ་སེམས་པ་ག་ཡ་སྐད་ཆ་བཤད་ན་ཡག་པོ་འདུག་ཨ། ཚྭ་དྲན་པ་མ་བརྗེད་ཨ། ཡང་བསྐྱར་ལབ་ཀྱི་ཡིན་ད། གྲོགས་པོ། ཚྭ་ཉོས་ཡོད། ཕྱུ་ར་ཡང་ཉོས་ཡོད། ཚང་མ་ཉོས་ནས་སླེབས་ཡོད། ཁ་ལག་བཟོ་ཡ་གྲ་སྒྲིག་རེད་བ། གྲ་སྒྲིག་ཡིན། ཁྱེད་རང་སྒུག་ནས་བསྡད་ཡོད། མོག་མོག་ལ་བཟོ་སྟངས་ཁ་ཤས་ཡོད་རེད། གཅིག་ཙི་ཙིའི་མོག་མོག་རེད། གཅིག་མོག་མོག་གོར་གོར་རེད། ང་ཚོ་མང་ཆེ་བ་མོག་མོག་གོར་གོར་དེ་བཟོ་གི་ཡོད་རེད། ཁྱེད་རང་གིས་མོག་མོག་གོར་གོར་བཟོ་སྟངས་སྦྱངས་ན་ཏག་ཏག་རེད། ལས་སླ་བ་དང་མང་བ་བཟོ་གི་རེད། ཡ་ཡ། དེ་ལས་སླ་པོ་ཡོད་ས་རེད། ངས་བཟོ་ཐུབ་ས་རེད། ཞེ་དྲག་དཀའ་ལས་ཡོད་ས་མ་རེད། གོམས་སོང་ན་ལས་སླ་རུ་འགྲོ་ཡི་རེད། མ་གོམས་བར་དུ་ཏོག་ཙམ་དཀའ་ལས་ཡོད་རེད། ད་ང་ཚོས་ཆུ་བསྐོལ་ན་མ་རེད་པས། མོག་མོག་བཟོ་ཚར་སོང་བ། ད་འཚོ་དགོས་མ་རེད་པས། རེད། ཏག་ཏག་རེད། ཡར་ཅིག་ལངས་ནས་ཆུ་ཅིག་བསྐོལ་དང་། ང་ལངས་ཡ་ཉོབ་ས་རེད། གྲོགས་པོ་ཉོབ་ཏོ་ཞེ་པོ་ཞིག་འདུག། ཚང་མ་ངས་བྱེད་དགོས་འདུག། དེ་འདྲ་ག་འདྲ་རེད། ཡིན་པ་རེད་བ། མོག་མོག་བཟོ་མཁན་གཙོ་བོ་ང་ཡིན་པ། ཧ་ཧ། འགྲིག་གི་རེད། རྗེས་མ་ངས་ཀྱང་དེ་འདྲ་བཤད་ཆོག།